ལྟ་དེ་གང་དེ་རྣམ་པ་ཚོ་མང་པོ་ཅིག་གིས་འདི་དེ་ཧྥ་རན་སི་ལ་ལས་འགུལ་སྤེལ་ཡིན་པ་གི་དེ་གསལ་བསྒྲགས་ཤིག་བཏང་བསྡད་འདུག་འདི་དེ་Tibet Paris ཁོ་ཚོ་ད་ཁོ་མང་པོ་ཅིག་བཏང་བསྡད་འདུག་འོ་དེ་རྣམ་པ་ཚོ་འོ་དེ་བཏང་མཁན་དེ་ཚོ་རྣམ་པ་ཚོ་ཀུན་སློང་དེ་ཡག་པོ་ཡིན་གྱི་རེད་བ། དགོངས་པ་རྒྱ་ཆེན་པོ་བཞེས་དགོས། ད་དེ་ཚོ་SFT ལ་དེ་ཚོ་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ལ་ཡ་ཀླད་པ་ནང་དུག་བླུགས་དེ་ངས་ལྟེ་བ་འདྲ་བོ་ཆགས་ཀྱི་འདུག་བ། འོ་དེ་ཚོ་རེད་ཤག་ད་དེ་ཚོ་གི་ལས་འགུལ་འདྲ་ཅིག་སྤེལ་བྱས་ཨ་ནི་ཅིག་ཤེས་ཡོད་ཚང་ག་དུས་ཡིན་ན་ཅིག་དེ་འདྲའི་ཁྱབ་བསྒྲགས་དེ་འདྲ་མང་པོ་ཞིག་བྱེད་རེད་བ། ལས་ཀ་དེང་གི་གང་ཟག་ཁོ་ཚོ་གི་ག་ཚོད་བོད་སྤྱི་པ་དང་དེར་དགོངས་པ་བཞེས་ཀྱི་མེད། དངོས་གནས་ཁོ་རང་དོགས་པ་སྐྱེ་དགོས་ཡ་དང་། ཨ་ནི་རྒྱ་མི་གི་མངོན་འདོད་སྒྲུབ་སྟངས་འདྲ་ཞིག་མཐོང་དང་རང་བཙན་ཁ་ལ་འཁྱེར་བྱས་རེད་བ། ད་ལྟ་བ་མང་པོ་བྱས་ང་ཚོ་མཐོང་བསྡད་ཡ་དེ་རེད་བ། གཞོན་ནུ་དང་ད་SFT དེ་ཚོ་དངོས་གནས་ཁོ་རང་ཅིག་ང་ཚོ་དེ་བཙན་བྱོལ་གཞུང་ནས་འབོ་ལུས་རོགས་བྱེད་དགོས་རེད། ཁོ་ཚོ་རྦད་དེ་ཧ་མ་གོ་དང་བྱས་ནས་དེ་བ་སྐྱིད་པོ་རྒྱག་པོ་བྱས་ནས་བསྡད་ཀྱི་འདུག་བ། ཨ་ནི་ད་དེ་དེ་འདྲའི་གང་ཅི་ཕྱི་རྒྱལ་ཚགས་པར་དང་དེ་འདྲའི་མི་ཌི་ཡ་ཚོ་ལ་ཐོན་བྱས་སོ་ཤལ་མི་ཌི་ཡ་ཚོ་ལ་ཨ་ནི་ཁོ་རང་ཚོ་ཡང་ཞེ་པོ་ཅིག་བྱས་རྗེས་བཞག་ཡིན་འདུག་བྱས་ནས་མར་དྲིལ་བསྒྲགས་བཏང་བསྡད་འདུག་བ། འོ་དེ་ཚང་མ་ང་རང་ཚོ་མཉམ་ཞུགས་བྱེད་དགོས་ཡོད་མེད་དངོས་གནས་དགོངས་པ་བཞེས་དགོས་འདུག་ར། ད་ལྟ་བར་དུ་ང་ཚོ་ལས་འགུལ་ཁོ་ཚོ་ག་དུས་དེ་འདྲའི་ལས་འགུལ་སྤེལ་ན་གལ་ཆེ། ང་ཚོ་བོད་པ་ཙམ་ཞིག་གཅིག་པ་རེད་བསམ་བྱས་ལས་འགུལ་སུས་འགོ་བྱས་ན་ཁྱད་པར་ཡོད་མ་རེད་བསམ་བྱས་ང་ཚོ་གི་མི་མང་ཚོ་མཉམ་ཞུགས་མི་མང་ཚོ་ཧུར་ཐག་འབད་ཐག་ཅིག་མཉམ་ཞུགས་བྱེད་བསྡད་ཡོད་རེད་བ། བྱེད་བསྡད་ཡོད་རེད་དེ་ཁོ་ཚོ་གི་ག་རེ་ཟ་ཅིག་གི་ག་ཚོད་དེ་སྲིད་བྱུས་འདི་ག་རེ་ད་ཆབ་སྲིད་ཚོགས་པ་དེ་ག་ཚོད་བརྩི་གི་ཡོད་མེད་ང་ཚོ་དངོས་གནས་ཁོ་རང་ད་གསལ་རུ་གསལ་རུ་མཐོང་ཡོང་གི་འདུག་བ། ད་དེ་ཆ་ཉེ་ཆར་ད་དེ་གཞིས་ལུས་མི་མང་ལས་འགུལ་ཚོགས་པ་གི་ཕ་གི་རྡ་རམ་ས་ལ་ལ་དངོས་གནས་ཉི་མ་10་ཙམ་རིང་ལ་དེ་འདྲ་ལས་འགུལ་འདི་ཅིག་སྤེལ་ཡོད་རེད་བ། དེ་ཚོ་པོ་ལ་ཁོང་ཚོ་ཁོ་མེད་འདི་འདྲ་བྱས་ནས་ཕ་གི་ལས་ཁུངས་འདི་རྫིག་པོ་རྫིག་པོ་དང་དབུས་ཀྱི་ལས་ཁུངས་ཡིན་ན་ཅི་ཡིན་འདྲ་འདི་གི་ཁྱབ་ཁོངས་ཀྱི་ཡན་ལག་མང་པོ་ཅིག་དེ་འདྲ་མིང་དེ་འདྲ་དང་འདི་རྫིག་པོ་ཟིན་ས་ཨ་ནི་གཞུང་གི་ཕོགས་དང་ག་ས་དེ་བ་རོགས་རམ་ཚོགས་པ་མང་པོ་ཅིག་དངོས་སུ་ཨ་ནི་ད་དུང་ཞལ་འདེབས་བསྡུས་ཚོགས་པ་ཚོ་ག་ཚུགས་ས་ཡིན་ན་རེད། ཁ་སང་ཉེ་ཆར་ཨ་ནི་གཙུག་ལག་ཁང་དེ་བ་ལ་གི་ཨ་ད་ཞལ་འདེབས་བསྡུ་བསྡུ་བྱས་ཟིན་ཏོ། འོ་འདི་བྱས་དེ་འདྲའི་སྒང་ནས་ཁོང་ཚོ་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་ཁ་སང་ང་ཚོ་བཙན་བྱོལ་གཞུང་དེ་འབོ་ལུས་ན་གི་ཧ་མ་གོ་འདུག་བྱས་བསྡད་འདུག་འོ་དེ་ཚང་མ་རང་བཙན་ཁ་ལ་འཁྱེར་བྱས་གཞོན་སྐྱེས་དེ་ཚོ་ཀླད་པ་དུག་འདྲ་ཅིག་བླུགས་བྱས་འོ་བཙན་བྱོལ་གཞུང་དེ་ཕར་རྒྱང་རིང་བཏང་ཡ་དང་ཨ་ནི་ཁ་ལ་ཁོ་རང་ཚོ་གི་ཅིག་སྐྱིད་པོ་རྒྱག་པོ་བྱས་བྱས་དེ་ཚོ་འོ་གཞོན་སྐྱེས་མང་པོ་ཅིག་ལ་ཡང་ནི་དེ་འདྲའི་ཐུགས་རུ་བཏང་ཡ་དང་དེ་བ་ཁ་ས་དེ་འདྲའི་འདུ་འཛོམས་བྱེད་ཁ་ས་ལས་འགུལ་ཡིན་འདྲ་དེ་འདྲ་ཅིག་འདུ་འཛོམས་ཡ་དང་དེ་བ་དཔལ་འབྱོར་མང་པོ་ཅིག་འགྲོ་སོང་བཏང་ཨ་ནི་སྤུ་གུ་མང་པོ་ཅིག་ལ་ཀླད་པ་ནང་དུག་བླུགས་པ་འདྲ་བྱེད་འདུག་ད་ནི་རྒྱབ་ལྗོངས་ནང་སུ་ལྟ་ན་ར་བ་དཔལ་འབྱོར་མང་པོ་དེ་ག་ནས་ཡོང་གི་འདུག་ཨ་ད་དེ་དཔེར་ན་SFT་འདྲ་བོ་ཡིན་ཚོ་ཡིན་ན་ཨ་ད་ད་སྔོན་མ་ཁོ་ཚོ་འགོ་ཚུགས་ཙམ་པ་ཁོ་ཚོ་བཀྲ་ཤིས་ལོ་ལེགས་བྱས་ནས་བྱས་ཡོད་རེད། ཁོ་ཚོ་ཚང་མ་བསྔགས་བརྗོད་བྱས། ང་རང་གི་ཐོག་ནས་ཡིན་ན་གང་ཐུབ་ཐུབ་ཀྱིས་རྒྱབ་སྐྱོར་བྱས་འདི་ཕྱི་དེ་གི་དཔལ་འབྱོར་ཐོག་ནས་རེད། གང་ཅིའི་ཐོག་ནས་རེད་བ། ད་ཡིན་ན་ད་ཁོ་ཚོ་ལས་ཀ་འདི་བྱས་ཏེ་ཚོ་རེ་ཚོ་རེ་འདི་བྱས་ནས་དངོས་གནས་ཁོ་རང་རྫོགས་པོ་ཞེ་པོ་ཅིག་ལ་ད་ཕྱིས་སུ་ཡིན་ན་ད་འདི་ཚོ་དེ་རིང་ཁ་སང་མི་དང་ལོ་གཞོན་པ་འདི་འདྲ་ཅིག་སྤྱི་ཚོགས་ནང་ལ་ལས་ཀ་ཁྱོན་ནས་མ་བྱེད་མཁན་ཚོ་ཚང་མ་ཅིག་ཡང་མིང་རྫིག་པོ་འདི་འདྲ་གི་ཚོགས་གཙོ་ཡིན་དྲུང་ཆེ་ཡིན་འདི་འདྲ་ལ་ཅིག་ཁ་བདེ་པོ་བཤད་བྱས་འདི་ནང་ལ་སོ་ཤལ་མི་ཌི་ཡ་འདི་ནང་ཐོན་ཡོང་གི་འདུག་བོད་པའི་སྤྱི་ཚོགས་ནང་ལ་འདི་འཛོམས་ས་དང་འདི་ཅི་ཡང་སླེབས་ཀྱི་ཁོ་རང་མ་རེད། འོ་འདི་འདྲ་འདི་འདྲ་བྱས་ད་ཁོ་ཚོའི་ག་རེ་ཟ་ཅིག་གི་ཕྱི་རྒྱལ་རེད་ན་ཕྱི་རྒྱལ་མ་རེད། བོད་པ་རེད་ན་བོད་པ་མ་རེད། འདི་པར་རོ་དེ་ཁྱོད་ཚོ་ཞེ་པོ་ཅིག་འདུག་འོ་དེ་ཚང་མ་ང་རང་ཚོ་མི་མང་ཚོ་ལྷག་བསམ་རྣམ་དག་བྱས་ནས་མཉམ་ཞུགས་བྱེད་འདུག་ད་ད་རེས་ཡིན་ན་དེ་ཡང་ན་དེ་ག་རེ་ཟ་ཧྥ་རན་སི་གི་འགྲེམས་སྟོན་ཁང་གཉིས་ཀྱི་ཧ་ད་དེ་ཤིས་ཙང་ལ་ནི་བྲིས་བཞག་ལ་དེ་སྐོར་ལ་ད་ཚུ་ཛ་དྲག་དེ་ཡིན་གྱི་རེད་བ། དེ་ལས་ཛ་དྲག་ཧ་ད་དེ་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཧ་ད་དེ་གངས་སེང་ལ་ཧ་དེ་མདོ་སྟོད་ཀྱི་མི་ག་ས་ཁྱི་རྒན་ཁྱི་རྒན་ཅིག་རེད་བ། ད་ཁྱི་རྒན་ལ་ན་ངས་ཏག་ཏག་འགྲིག་མི་འདུག་ཁྱི་དེ་ཁྱི་ཡག་ག་བྱས་ན་གས་ཁོ་དེ་སོ་སོ་ཕོ་བ་ལ་བཙོག་པོ་བཏང་ནས་བྱེད་ཀྱི་མ་རེད་པ། སོ་སོ་སྦྱིན་བདག་ལ་ག་ཚོད་སྲུང་སྐྱོབ་བྱེད་ཀྱི་རེད་པ། ད་འདི་བས་ད་ལྟ་སོ་སོ་དེ་བཙན་བྱོལ་གཞུང་འདི་གི་སྤོ་ལ་རོགས་པ་བྱེད་ཡ་འདི་ཚེ་གང་ས་སྐུ་ཅི་སྲུང་དགོས་མིང་གི་ཐོག་ནས་ཕ་གི་ཕ་རན་སི་ལ་ཕ་རན་སི་གང་ས་ཨོ་སི་ཀྲི་ལི་ཡ་འགྲོ། ཨ་ནི་ཕ་གི་ལ་དེ་སོ་སོ་ག་ས་རང་ག་ཐོན་ཡིན་ཙམ་པ་ཚུར་ཁ་བཏང་དང་སྐྱག་པ་དེ་ང་ཚོ་བོད་གཞུང་ཚུར་སྤྲད་འདུག་ད་རྒྱལ་བ་རིན་པོ་ཆེ་འདི་མཚན་སྨད་བྱུང་ཚོ་ང་ཚོ་ཁ་ནས་མ་བསམ་ན་དོན་ཁ་ནས་མ་དོན་ཐུབ་མི་འདུག་ཨོ་དེ་འདྲ་འདྲ་མི་དེ་འདྲ་ཚབས་ཆེན་འདྲ་ཡོང་གོ་ར། དེ་ཚོ་ལ་ཡང་ང་ཚོ་ད་འཛིན་སྟངས་མི་འདྲ་བ་ཞིག་དང་ད་དེ་ཤིས་ཙང་ལ་དེ་ཚོ་ད་ཁོ་ག་ཅི་ཞིག་ན་ཚབས་ཆེན་པོ་ཅི་ཞིག་ན་ཁོ་ག་ས་ཁོ་འགྲེམས་སྟོན་ཁང་གཉིས་རེད། ཁོ་གལ་ཆེན་པོ་གལ་མ་རེད་པ། འགྲེམས་སྟོན་ཁོ་འགྲེམས་སྟོན་ཁང་རང་རེད། ཁོ་ཆབ་སྲིད་དོན་གལ་མ་རེད་པ། ཨོ་དེ་འདྲ་བ་རེད། ང་རང་ཚོ་དོ་སྣང་བྱས་བྱེད་དགོས་རེད། དེ་ན་གལ་ཆེ་གལ་ཆུང་བརྩི་དགོས་ཡ་དེ་གལ་ཆེན་པོ་རེད་ད། ཨོ་དེ་བྱས་ཙམ་པ་ད་ལྟ་དེ་ག་ས་ལྟེ་བ་མི་ངན་དེ་ཚོ་ངོ་ཤེས་པ་བྱེད་དགོས་ཡ་དང་ནམ་རྒྱུན་ནས་ཁོ་ཚོ་ལས་འགུལ་དེ་ཚོ་སྤེལ་ཙམ་པ་ཁོ་ཚོ་དབྱེ་འབྱེད་འདྲ་མང་པོ་བྱེད་འདུག་ཨ་འདི་ཅི་སྐྱབས་ལགས་ཡིན་ངན་རྡོ་རྗེ་ཚེ་བརྟན་དང་ཁོ་ཚོ་འདུག་ཨ་ད་དེ། རྡོ་རྗེ་ཚེ་བརྟན་ལགས་ཡིན་ཚོ་དངོས་གནས་ཁོ་རང་སྤྱི་འཐུས་ནང་ལ་ཡ་གྲོས་ཚོགས་ནང་ལ་ག་འདྲའི་ཚིག་སྡུག་ཅག་དེ་འདྲ་བཤད་ཀྱི་འདུག་ར། སྐུ་ངོ་སྲིད་སྐྱོང་དེ་ཁོ་ཚོ་རྒྱ་གོ་ན་ནས་འདུག་སེ་འདྲ་བོ་བྱས་ཅིག་དྲི་བ་བཀོད་དང་ཅིག་ཞེ་པོ་ཅིག་ཁོ་ཚོ་དེ་དཔུང་ཁྲིད་བྱས་ཞེ་པོ་ཅིག་འབུར་འཇོམས་འདྲ་བོ་བྱེད་འདུག་ཡིན་ ཡིན་ན་ཁོ་ཚོ་ལམ་ལྷོང་འགྲོ་མ་སོང་། དེ་ནས་གཞི་རིམ་མི་མང་ལས་འགུལ་སྤེལ་བའི་སྒང་ལ་ཁོ་རང་ཚོ་ག་ཚོད་མོ་ག་ཚོད་ཇུས་ཉེས་བསྟན་ན་གས་བཀྲ་ཤིས་པ་ཡོང་མ་རེད། ཁོ་ཚོ་གཅིག་གི་ལྷ་ཆོས་སྐྱོང་སྲུང་མ་རེད། གང་ཅིའི་ཐོག་ནས་ང་ཚོ་དེ་དྲང་བདེན་མི་མང་རྒྱབ་ལ་ཡོད་རེད་མི་འདུག་ཁོ་ཚོ་གི་ག་ས་ཇུས་ཉེས་དེ་ལ་ལམ་ལྷོང་འགྲོ་གི་མ་རེད། མཐའ་མ་དེ་ཁོ་ཚོ་འབོར་ལོག་ཁེལ་སོང་། ཁོ་རང་ཚོ་རྐུབ་བཀྱག་དེ་སེམས་ཀྱི་དེ་རེ་བ་མེད་ག་ས་དེ་དམིགས་ཡུལ་མི་འདུག་གཞན་པ་ང་རང་ཚོ་བཙན་བྱོལ་གཞུང་ལ་མི་མང་ལ་ཤ་ཚ་ཡོད་མ་རེད། ང་ཚོ་བཙན་བྱོལ་གཞུང་འདི་ཡག་པོ་བྱུང་བ་དེ་འདྲའི་བསམ་བློ་བྱས་ཡོད་མ་རེད། ཁོ་རང་ལུང་ཚན་ཞེན་ཁོག་དེ་ཤུགས་ཆེ་ཡོད་རེད་པ། འོ་དེ་ཕྱི་དེ་SFT་དེ་ཚོ་ཁོ་རང་ཁོང་ཚོ་གི་ལག་ཆ་འདྲ་བོ་མ་བྱས་ད་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ང་རང་ཚོ་རྒྱ་ཆེའི་མི་མང་དེ་ཚོ་ཡིན་ན་གི་SFT་དང་གཞོན་ནུ་གི་ལས་འགུལ་སྤེལ་ཙམ་པ་གཟབ་གཟབ་བྱས་ནས་ད་མཉམ་ཞུགས་བྱེད་དགོས་ཡོད་མེད་དགོངས་པ་བཞེས་དགོས་ཡ་ཆགས་འདུག་ད་དེ་ཚོ་གི་མི་དེ་ཚོ་གི་ཕན་གྱི་ཡོད་གནོད་ཀྱི་ཡོད་ཧ་གོ་མི་འདུག་འོ་ན་ཁོ་རང་ང་ཚོ་གི་བཙན་བྱོལ་གཞུང་ལ་བོད་ཡིག་བྱས་ཙམ་ཧ་མ་གོ་དེ་འདྲ་བྱས་རྡ་རམ་ས་ལ་ལ་བེད་ཁོ་རང་ཉི་མ་གཅིག་ལེན་མ་སོང་བ། དེ་གའི་ཆེད་མངགས་སྐོར་འདྲི་བྱས་ནས་གདན་འདྲེན་ཞུས་འདུག་ཕ་གི་ལ། འོ་དེ་འདྲ་བྱས་ནས་སླེབས་ཀྱི་ཡོད་མ་རེད། ང་རང་ཚོ་མི་མང་ཚོ་ཧུར་ཐག་པ་ཐག་བྱས་མཉམ་ཞུགས་བྱེད་ཀྱི་འདུག་འོ་དེ་བྱས་ཏེ་ད་རིང་ཉིན་གུང་རྒྱབ་འདྲ་ན་དེ་པེ་རི་སི་ལ་ལས་འགུལ་ཅིག་སྤེལ་གྱི་འདུག་འོ་དེ་ཚོ་ད་རུང་ནས་མཉམ་ཞུགས་བྱེད་དགོས་ཡོད་མེད་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་འདི་གང་དེ་དྲ་གྲོགས་ཁ་ཤས་ཤིག་གིས་གསུངས་སོང་བསམ་ཡོད་ཟེར་བ། འོ་དེ་བྱས་ཏེ་ང་ཚོ་ནས་དགོངས་པ་བཞེས་དགོས་འདུག་འོ་དེ་ཚོ་མི་ངན་དེ་ཚོ་གིས་སྤྱི་པའི་དོན་དག་ལ་ཞེ་པོ་ཆ་ཤས་ཡིན་འདུག་བྱས་ནས་ཡང་ད་ག་སེ་གཅིག་པུ་གང་གི་སྐད་ཆ་རང་རེད་འདུག་ང་ཚོ་བོད་སྤྱི་ལ་འདི་དཀའ་ངལ་འཕྲད་ཙམ་པ་དེ་ཚོ་བཙན་བྱོལ་གཞུང་དུ་འབབ་ལོ་ན་འཐབ་རྩོད་ཀྱི་ནུས་པ་དེ་བས་ག་རང་བས་བརླག་རེད་པ། གཅིག་ནས་རྒྱལ་བ་རིན་པོ་ཆེ་གི་མ་སོ་རེ་གནང་བཞིན་ང་དེ་འདྲའི་སྒྲིག་འཛུགས་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཚོ་ལ་ཁོ་ཚོ་གིས་ཡང་རྒྱང་རིང་པོ་དེ་དང་ད་དུང་དེ་ལ་ལྷག་གནོད་སྐྱེལ་ཡ་དེ་འདྲ་བསམ་བཏང་འདུག་འོ་དེ་ཚོ་ཐོག་ལ་མི་མང་རྣམ་པ་ཚོ་དགོངས་པ་བཞེས་དགོས་པ་དཔེ་གལ་ཆེན་པོ་རེད་ཤག་རེད་བསམ་གྱི་འདུག་འོ་དེ་ལ་གཅིག་ཞུ་སྙིང་བྲོ་སོང་།